ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་རང་ཚོ་སྔ་དྲོའི་བསམ་བློ་བཏང་ཡས་ཀྱི་ད་ཆོས་ཐུན་དགུ་པ་འདི་ལ་འཚམས་འདྲི་ཞུ་ཡས་དང་། ལྷག་པར་དུ་དེ་རིང་རྒྱལ་བའི་སྐུའི་བླ་གཟའ་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་དབུས་པའི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་འཛམ་བུ་གླིང་འདི་ལ་ནད་མུག་འཁྲུག་རྩོད་ཞི་བ། རང་གཞན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། སྐྱིད་པོ་དགོས་པ་དང་སྡུག་པོ་མི་དགོས་པ་གཅིག་མཚུངས་ཡིན་ཙང་། དེ་དག་ཐམས་ཅད་ཨ་ནི་གི་ད་སྡུག་བསྔལ་སེལ་བ་དང་། ཨ་ནི་བདེ་བའི་ལམ་ལ་བཀོད་ཐུབ་པའི་གི་འོ་དེ་འདྲའི་ཅིག་ཀུན་སློང་ཅིག་བཅོས་རོགས་གནང་། འོ་དེ་ལ་སོ་སོའི་གི་ལུས་ངག་ཡིད་གསུམ་གྱི་ནང་ནས་ད་ལུས་དེ་དགེ་བའི་ཆོས་ལ་བཞག་ཡས་ཀྱི་ཆེད་དུ་ཚང་དང་པོ་ལུས་དེ་ལྷོད་ལྷོད་བྱས་ནས་བཞུགས་གདན་འཇགས་གནང་། ལུས་རྣམ་སྣང་གི་ཆོས་བདུན་གྱི་སྒོ་ནས་བཞག་དགོས་པ་ཡིན་ཙང་། དང་པོ་རྐང་པ་གཉིས་སྐྱིལ་ཀྲུང་བྱས། ལག་པ་གཉིས་མཉམ་བཞག་ཕྱག་གཡོན་མ་དེ་སྒང་ལ་གཡས་པ་དེ་བཞག་ན་མཐེ་བོ་གཉིས་པོ་དེ་ཕར་སྦྱར་ནས་སོ་སོ་གི་ལྟེ་བའི་གི་ཁ་ཐུག་ཅིག་བཞག་ན། མིག་དེ་སྣའི་རྩེ་ལ་ཕབ་པ་ན། ལྕེ་དེ་ཡར་རྐན་ལ་སྦྱར་ན། མཇིང་པ་དེ་ཏོག་ཙམ་མར་གུག་སོང་ན། དཔུང་པ་དེ་མགོའི་གཤོག་པ་ནང་བཞིན་བརྐྱངས་ན། སྒལ་པ་ཡི་ཚིགས་དེ་དྲང་པོ་གནང་། ལུས་དྲང་ན་རྩ་དྲང་། རྩ་དྲང་ན་ད་ཁྲག་དང་རླུང་དེ་ཚོ་ཡག་པོ་རྒྱུག་གི་ཡོད་པ་ཡིན་ཙང་། ལུས་པོ་རྒྱུན་རིང་པོ་ག་ཚོད་བསྡད་པ་ཡིན་པ་ཡིན་ན་དྲང་པོ་ཆགས་ཡོང་གི་རེད། ད་རྣམ་སྣང་གི་ཆོས་བདུན་གྱི་སྒོ་ནས་བཞག་དགོས་པ་དེ། སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་དེ་རྣམ་སྣང་གི་ཆོས་བདུན་གྱི་སྒོ་ནས་ཞུས་ཡོད་རེད། ནི་མཉམ་བཞག་ཐུན་གཅིག་ལ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྟེན་འབྲེལ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྡིག་པ་མི་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། དེ་རིང་ལུས་འདི་སྡིག་པའི་དབང་དུ་མ་སོང་བར་དགེ་བའི་ཆོས་ལ་བཀོལ་ཐུབ་སོང་བསམ་པའི་དགའ་བ་ཅིག་བསྒོམས་ན། ལུས་བེད་སྤྱོད་བཏང་མཁན་གྱི་སེམས་འདི་གལ་ཆེ་ཤོས་ཡིན་ཙང་། སེམས་འདི་ག་པར་འདུག་ཞིབ་འཇུག་གནང་། གཙོ་བོ་སེམས་དེ་ཡིས་སྡིག་པ་བསགས་ཡ་དེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆེ་དྲགས་ནས་ཡོང་གི་ཡོད་པ་ཡིན་ཙང་། རྣམ་རྟོག་མེད་པ་བཟོ་ཡ་གི་ཆེད་དུ། ཨ་ནི་དབུགས་འབྱིན་རྔུབ་བྱས་བྱས། ཁ་སང་ནང་བཞིན་དབུགས་ཡར་འཐེན། མར་གློད་པའི་སྐབས་ལ་སེམས་དེ་གིས་དབུགས་མར་འཐེན་གྱི་ཡོད། དེ་ནས་མར་གློད་ཀྱི་ཡོད་བསམ་པའི་བསམ་བློ་དེ། ཨ་ནི་དབུགས་རང་ལ་བཏང་ན་ཐེངས་མ་10་བར་དུ་དབུགས་ཡར་འཐེན་ན། མར་གློད། ཡར་འཐེན། མར་གློད། ཡར་འཐེན། མར་གློད། དབུགས་ཡར་འཐེན་ན། མར་གློད། ཡར་འཐེན། མར་གློད། ཡར་འཐེན། མར་གློད། ཨོ་ཡ། ལུས་དང་སེམས་གཉིས་པོ་དེ་ལྷོད་ལྷོད་ཆགས་སོང་བསམ། ལུས་སེམས་གཉིས་ཀ་དགེ་བའི་ཆོས་ལ་བཞག་ཐུབ་པ་དེ་སྐལ་པ་བཟང་པོ་དང་། མི་ཚེ་ལྷག་མ་དེ་ལུས་སེམས་གཉིས་ཀ་དགེ་བའི་ཆོས་ལ་བཏང་ཐུབ་པ་ཅིག་ཡིན་ད་བསམ་གྱི་བསམ། དེ་འདྲ་བའི་ད་ལུས་སེམས་གཉིས་ཀ་གིས་གྲུབ་པའི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དེ་ཡང་ཁ་སང་གོང་ན་མར་ཉལ། དེ་རིང་ཞོགས་པ་ཡར་ལངས། ལངས་རྒྱུ་བྱུང་བ་དེ་ཡང་ཨ་ནི་སྐལ་པ་བཟང་པོ་དང་བསོད་ནམས་ཅིག་བསགས་ཤག་བསམ། ད་དེ་རིང་ཞོགས་པ་ཡར་ལངས་པ་ནས་བཟུང་སྟེ་དགོང་དག་མ་ཉལ་བར་དུ་མི་ལ་གང་ཐུབ་ཅི་ཐུབ་ཕན་ཐོགས་བྱེད་ཀྱི་ཡིན་བསམ། ཕན་མ་ཐོགས་པ་ཡིན་ན་ཡང་གནོད་པའི་སྡིག་པའི་ལས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། སྡིག་པའི་ལས་བྱས་པ་ཡིན་པ་ཡིན་ན། བྱེད་ས་ཀྱི་མི་ག་རེ་ཡིན་མིན་ལ་མ་ལྟོས་པར་རང་གིས་རང་སྡུག་པོ་བཏང་གི་ཡོད་པ་ཡིན་ཙང་སྡིག་པའི་ལས་རྩ་བ་ཉིད་ནས་བྱེད་ཀྱི་མེད། སྡིག་པའི་ལས་བྱས་པ་ཡིན་པ་ཡིན་ན་སྡུག་བསྔལ། སྡིག་པའི་ལས་ལ་བརྟེན་ནས་སྡུག་བསྔལ་མང་པོ་ཞིག་བསགས་དགོས་པ་ཡིན་ཙང་། རང་གིས་རང་ལ་རྩ་ཆེན་པོ་བརྩི་དགོས་འདུག་མ་གཏོགས། རང་གིས་རང་ལ་སྡུག་པོ་ལ་ངེས་པའི་རྩ་བཏང་གི་མེད་གསུངས། ངན་སོང་གསུམ་གྱི་ནང་ནས་དམྱལ་བ་ནང་ལ་སྐྱེ་བ་དེ་ཡང་སྡིག་པའི་ལས་ཀྱི་དབང་གིས་རེད། ཡི་དྭགས་ནང་ལ་སྐྱེ་བ་དེ་ཡང་སྡིག་པའི་ལས་ཀྱི་དབང་གིས་རེད། དུད་འགྲོ་ནང་ལ་སྐྱེ་བ་དེ་ཡང་སྡིག་པའི་ལས་ཀྱི་དབང་གིས་རེད། དེ་ནང་བཞིན་ལྷ་ཚེ་རིང་པོ་སྐྱེ་བ། མི་མ་ཡིན་ལ་སྐྱེ་བ། སངས་རྒྱས་མེད་པའི་ས་ཆ་ལ་སྐྱེ་བ། ལྐུགས་པ་ནང་ལ་སྐྱེ་བ། ཀླ་ཀློ་ནང་ལ་སྐྱེ་བ། དེ་ཚོ་ཚང་མ་སྡིག་པའི་ལས་ཀྱི་དབང་གིས་བྱས་པ་ཡིན་ཙང་། དེ་འདྲ་བའི་སྡིག་པའི་ལས་དེ་བྱེད་ཀྱི་མེད་བསམ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེའི་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་དགེ་སེམས་ལ་དམ་བཅའ་བཟུང་གསུངས་པ་ནང་བཞིན། ད་དེ་རིང་དེ་འདྲ་བའི་ད་སྡིག་པའི་ལས་ཀྱི་སྐྱེ་ས་ཀྱི་གནས་དེ་ལས་ཕར་ཐར། མདོར་ན་ངན་སོང་གསུམ་དང་། ལྷ་ཚེ་རིང་པོ་དང་། ལྷ་མ་ཡིན་དང་། སངས་རྒྱས་མེད་པའི་ས་ཆ་དང་། ལྐུགས་པ་དང་དེ་འདྲ་ལ་མ་སྐྱེས་པ་བྱས། དེ་དག་ལས་ཐར་ནས། ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པ་དེ། སྐྱེ་བ་སྔ་མ་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་བསམ། ད་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཐོབ་ཡོད་རེད། དེ་འདྲ་བའི་མི་ལུས་རིན་པོ་ཆེ་འདི་ དོན་དག་ཡོད་པ་འདི་བྱེད་ཀྱི་ཡིན་ད་བསམ། དོན་དག་ཡོད་པ་འདི་བྱེད་ཡ་དེ་ལ་ཡང་ད་དོན་དག་དེ་ལ་གནས་སྐབས་ཀྱི་དོན་དག་དང་མཐར་ཐུག་གི་དོན་དག་མང་པོ་ཞེ་པོ་ཡོད་རེད། འཕྲལ་ཕུགས་རྒྱང་གསུམ་གྱི་དོན་དག་མང་པོ་ཡོད་རེད། ཚེ་རིང་གི་དོན་དག་ནི་སྒྲུབ་ཚར་ཡ་ཁྱོན་ནས་མི་འདུག་ལས་ཚར་ཡ་ཁྱོན་ནས་མི་འདུག་ཡག་པོ་བྱས་ཚར་ཡ་རྩ་བ་ཉིད་ནས་མི་འདུག་འདི་བྱས་བསྡད་པ་ཡིན་པ་ཡིན་ན། ཚེ་འདི་གི་མི་ལུས་དེ་སྟོང་ཟད་དུ་འགྲོ་གི་ཡོད་པ་ཡིན་ཙང་། ཚེ་འདི་གི་དོན་དག་དེ་ཉིད་ཕར་བཞག་ནས་སྐྱེ་བ་ཕྱི་མའི་དོན་དག་སྒྲུབ་པ་ལ་ཐབས་ཤེས་བྱེད་ཀྱི་ཡིན་བསམ། ཚེ་འདི་ལ་སྐྱེ་བ་སྔ་མའི་གི་དབང་གིས་སངས་རྒྱས་ཀྱི་བསྟན་པ་མཇལ། བླ་མ་སྐྱེས་ཆེན་དམ་པ་འཕྲད། ཁོང་རྣམ་པ་ཚོ་སྐུ་མདུན་ནས་གསུང་ཆོས་ཞུ་ཡ་རག་སྐལ་བ་བཟང་པོ་ཞེ་དྲག་བྱུང་བ་རེད། དེ་འདྲ་ཡི་བཟང་པོ་དང་བསོད་ནམས་བསགས་པ་དེ་ཡང་སྐྱེ་བ་སྔ་མའི་གི་ ལས་ཀ་ཡག་ལ་བརྟེན་ནས་བྱུང་བ་ཡིན་ཙང་། སྐྱེ་བ་ཕྱི་མ་ཡག་པོ་ཡོང་དང་མ་ཡོང་ཞུ་ཡས་དེ་ཚེ་འདི་ལ་རག་ལས་བསྡད་རེད། ཚེ་འདི་ཡག་པོ་མ་བྱས་ན་ད་མི་ཚེ་སྟོང་ཟད་འགྲོ་གི་རེད། ཤི་ནས་ག་པར་སྐྱེ་རྒྱུ་ཧ་ནི་གོ་གི་མ་རེད། འཛམ་བུ་གླིང་འདི་ནས་ཤི་ནས་ད་རྩ་མེད་དུ་ཕྱིན་པ་ཡིན་པ་ཡིན་ན་ད་འགྲིག་གི་རེད་བ། རྩ་མེད་ཆགས་ཡ་ནི་ཡོད་མ་རེད། ལུས་བརྗེས་པ་ཡིན་པ་ཡིན་ན་ཡང་སེམས་འདི་ད་ག་རང་གནས་ཀྱི་ཡོད་པ་ཡིན་ཙང་། སྡིག་པ་བསགས་ཡོད་པ་ཡིན་པ་ཡིན་ན་སྡུག་བསྔལ་མྱོང་མཁན་དེ་སེམས་འདི་རེད། དགེ་བ་བསགས་ཡོད་པ་ཡིན་པ་ཡིན་ན་བདེ་བ་མྱོང་མཁན་དེ་སེམས་འདི་ཡིན་ཙང་། སེམས་འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དབང་དུ་མ་སོང་བ་བྱེད་ཀྱི་ཡིན་ད་བསམ། དེ་རིང་ཉིན་མོ་འདི་སུ་འདྲ་ཞིག་ཐུབ་པ་ཡིན་པ་ཡིན་ན་ཡང་། ལུས་སྐད་ཆ་བཤད་སྟངས། ལུས་ཀྱི་རྣམ་འགྱུར། ངག་གི་སྐད་ཆ་བཤད་སྟངས། སེམས་ཀྱི་བསམ་བློ་བཏང་སྟངས་འདི། མི་གིས་ག་རེ་བཤད་མིན་ལ་མ་ལྟོས་པར། སྒྲིག་རང་ཁུར། སྡོམ་པ་རང་སྲུང་བྱེད་ཀྱི་ཡིན་ད་བསམ། མི་གིས་ཡག་པོ་བྱས་སོང་ལབ་པ་ཡིན་པ་ཡིན་ནའི་རེད། སྡུག་ཅག་བྱས་སོང་ལབ་པ་ཡིན་པ་ཡིན་ནའི་རེད། རང་གིས་རང་སེམས་ཀྱིས་ཧ་གོ་གི་ཡོད་པ་ཡིན་ཙང་། མིས་བསྟོད་ར་བཏང་པ་དང་སྨད་ར་བཏང་པ་ལ། བསྟོད་ར་བཏང་པ་དེ་ལ་དགའ་བ་དང་། སྨད་ར་བཏང་པ་དེ་ལ་མི་དགའ་བ་ལ་ངས་བྱེད་ཀྱི་མེད་བསམ། མི་གིས་བསྟོད་ར་བཏང་ནས་བདེ་བ་ཅན་ལ་སྐྱེ་ཡ་ནི་མེད། མི་གིས་སྨད་ར་བཏང་ནས་དམྱལ་བ་ནང་ལ་སྐྱེ་ཡ་ནི་མེད། ཡར་སྐྱེ་དང་མར་སྐྱེ་ཞུ་ཡ་དེ་སོ་སོའི་གི་ལས་ཀ་བྱེད་སྟངས་ལ་རག་ལས་བསྡད་ཡོད་པ་ཡིན་ཙང་། ཚེ་འདི་གི་བསྟོད་ར་དང་མིང་དང་གཏམ་དང་སྙན་གྲགས་དང་། འོ་དེ་འདྲའི་གི་དབང་དུ་རྩ་བ་ཉིད་ནས་མ་སོང་བ་དེ་བྱེད་ཀྱི་ཡིན་ད་བསམ། ལས་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཚུལ་དང་མཐུན་པ། ལས་རྒྱུ་འབྲས་དང་མཐུན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་མི་འགལ་བ། སོ་སོ་གི་རྩ་བའི་བླ་མའི་གི་བཀའ་དང་མི་འགལ་བ། བྱེད་ཀྱི་ཡིན་ད་བསམ། དེ་འདྲ་མ་བྱས་པ་ཡིན་པ་ཡིན་ན། མི་ལུས་རྩ་ཆེན་པོ་དེ་ཉིད་སྐྱེ་བ་རྗེས་མ་དེ་འདྲ་བའི་རག་དང་མ་རག་ངེས་སོ་རེད་བསམ། དེ་འདྲ་བའི་མི་ལུས་རིན་པོ་ཆེ་རག་ཡ་ནི་དཀའ་ལས་ཁག་པོ་རེད་ཤག་ད་རག་པའི་དུས་དེ་ལ་ངས་བེད་སྤྱོད་ཡག་པོ་ཞིག་བཏང་གི་ཡིན་ད་བསམ། ང་རང་ཚོ་ཚེ་འདི་གི་ཅིག་ཕྱི་ཡི་རྒྱན་ཆ་དེ་ལ་ག་ཚོད་ཚོད་ཀྱི་བདག་པོ་རྒྱག་གི་ཡོད། དེ་ནང་བཞིན་ངའི་མི་ལུས་རིན་པོ་ཆེ་དེ་དེ་ལས་ཀྱང་ལྷག་པ་བདག་པོ་རྒྱག་གི་ཡིན་ད་བསམ། ཚེ་འདི་གི་ཕྱི་ཡི་རྒྱན་ཆ་ལུས་ཀྱི་རྒྱན་ཆ་དེ་གིས་སྐྱེ་བ་ཕྱི་མ་ཕན་ནི་ཡོད་མ་རེད། ཕན་ཚབ་དེ་ལ་སེམས་ནང་ལ་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ཞེན་ཆགས་དང་། དེ་ནི་ག་ཚོད་ཡོད་པ་ཡིན་ན་འདོད་རྔམ་ཆེར་ཆེར་འགྲོ་གི་ཡོད་པ་ཡིན་ཙང་། ད་དེ་ཡིས་ང་ལ་ཆོས་སྒྲུབ་པའི་ལ་གནོད་པ་སྐྱེལ་གྱི་འདུག་ཆོས་སྒྲུབ་པའི་ལ་གནོད་པ་སྐྱེལ་ན་ང་རང་ལ་གྱོང་རག་པ་རེད། དེ་ལས་ལྡོག་ནས་དེ་དག་གི་དབང་དུ་མ་སོང་ནས་ད་ཆོས་སྒྲུབ་ཀྱི་ཡིན་ད་བསམ། དེ་མེད་ན་ང་རང་ཚོ་ངེས་པར་དུ་འཆི་ཡས་ནི་འཆི་དགོས་རེད། ཤི་བའི་སྐབས་ལ་ལུས་ཀྱི་རྒྱན་ཆ་ནི་འཁྱེར་ཡས་མི་འདུག་ཕ་མ་སྤུན་ཆ་ནི་མཉམ་དུ་འཁྱེར་ཡས་མི་འདུག་བཟའ་ཚང་ག་ཚོད་འཆམ་པོ་ཡོད་ན་ཡང་མཉམ་དུ་འགྲོ་ཡས་ནི་མི་འདུག་ཕྲུ་གུ་ག་ཚོད་ཡག་པོ་ཡོད་པ་ཡིན་ན་ཡང་མཉམ་དུ་འགྲོ་ཡས་ནི་མི་འདུག་མཉམ་དུ་ཁྲིད་ཡས་ནི་མི་འདུག་དཔུང་ག་ཚོད་ཡོད་པ་ཡིན་ན་ཡང་མཉམ་དུ་ཁྲིད་ཡས་ནི་མི་འདུག་མདོར་ན། ཚེ་འདི་ཡི་ཁྲ་ཁྲ་སིང་སིང་ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་ཤི་བའི་སྐབས་སུ་སོ་སོ་གཅིག་པུ་འགྲོ་དགོས་པ་ཡིན་ཙང་། ལམ་ཁ་ཡག་པོ་ཞིག་བཟོས་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་དམ་བཅའ་ཅིག་བཞག་ན། ཚེ་འདི་གི་ལས་ཀ་ལ་མགོ་འཁོར་ནས་བསྡད་ན། སྐྱེ་བ་ཕྱི་མ་ང་རང་ང་རང་གི་མགོ་འཁོར་བ་རེད་བསམ་ན། རང་གིས་རང་མགོ་འཁོར་ན་ད་གླེན་པ་ཞུ་ན་རེད། ལྐུགས་པ་ལབ་ན་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་རེད། རང་གིས་རང་མགོ་འཁོར་གྱི་མེད་བསམ། སོ་སོས་རང་ཉིད་ཟ་ས་གི་འོག་དོང་འདི་དོང་འདི་ང་རང་རང་གིས་འདྲུ་གི་མེད་བསམ། སོ་སོས་རང་ཉིད་མགོ་མ་འཁོར་བ་ན་ཆོས་སྒྲུབ་པའི་དེ་ཡང་ད་ལྟ་ད་ལྟ་རང་བྱེད་ཀྱི་ཡིན་ད་བསམ། དེ་མ་བྱས་ན་ག་དུས་ཤི་དང་ག་དུས་ཤི་ཧ་གོ་གི་མེད་པ་ཡིན་ཙང་། ཆོས་མ་བསྒྲུབས་ནས་ཤི་བ་ཡིན་པ་ཡིན་ན་ད་མི་ལུས་རིན་པོ་ཆེ་འདི་འཕྲོ་བརླག་ཏུ་ཕྱིན་པ་རེད་བསམ། ཚེ་འདི་གི་ཁྲ་ཁྲ་སིང་སིང་གིས་སྐྱེ་བ་ཕྱི་མ་ལ་ཕན་གྱི་མེད་པ་ཡིན་ཙང་། སྐྱེ་བ་ཕྱི་མ་ལ་ཕན་མཁན་ནི་ག་འདི་རེད་ཞུས་པ་ཡིན་པ་ཡིན་ན། ཚེ་འདི་ལ་སེམས་པ་བཟང་པོ་བྱས་པ། སོ་སོ་གི་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཁྲིམས་དེ་ཡག་པོ་སྲུང་བ། མདོར་ན་ལུས་ངག་ཡིད་གསུམ་པོ་དེ་སྡིག་པའི་དབང་དུ་མ་སོང་། ཚང་མ་སྐྱིད་པོ་དགོས་པ་དང་སྡུག་པོ་མ་དགོས་པ་གཅིག་པ་ཡིན་པ་བསམ་པ། གཞན་ལ་གང་ཐུབ་ཅི་ཐུབ་ཕན་ཐོགས་བྱེད་ཀྱི་ཡིན་བསམ། འབྱོར་ལ་མཆོད་པ་ཕུལ། ངན་སློང་ལ་སྦྱིན་པ་བཏང་། ནད་ཀྱིས་མནར་བསྡད་མཁན་ཚོ་ལ་སྨོན་ལམ་ཕྲན་བུ་ཅིག་མེད་ན་ཡང་རྒྱབ་ཐུབ་པས། ཚེ་འདི་ལ་སོ་སོ་ལ་དགའ་ཉེ་ཡོད་པ་ཡིན་ནའི་རེད། མ་དགའ་ཉེ་ཡོད་པ་ཡིན་ནའི་རེད། ངོ་ཤེས་པ་ཡིན་ནའི་རེད། ངོ་མ་ཤེས་པ་ཡིན་པ་ཡིན་ནའི། མདོར་ན་མི་ཡིན་ཕྱིན་ཆད། སེམས་ཡོད་ཕྱིན་ཆད། ཚང་མ་སྐྱིད་པོ་ཅིག་བྱུང་ན་བསམ་པའི་བསམ་བློ་ནི་གཅིག་པ་རེད་ཤག་བསམ། སྐྱིད་པོ་དགོས་མཁན་བསམ་བློ་དེ་གཅིག་པ་ཡིན་ན་བསམ། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། གང་ཞིག་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་མཚུངས་གསུངས་ཡོད་དེ། མི་ཡིན་པ་གཅིག་པ་རེད་ཤག་སྐྱེས་བུ་གཉིས་གཅིག་པ་རེད་ཤག་རང་དང་གཞན་ལ་ཁྱད་པར་ག་རེ་འདུག་ཁྱད་པར་མེད་པ་ཧ་གོ་གི་གོ་གི། སོ་སོ་གཅིག་པུ་སྐྱིད་པོ་སྒྲུབ་པའི་གི་ཐབས་ཤེས་བྱེད་ཀྱི་འདུག་གཞན་ལ་དེ་འདྲ་བྱེད་ཀྱི་མི་འདུག་ག་རེ་བྱས་པ་རེད་གསུངས་པ་རེད། གང་ཞིག་ང་ཚོ་གསུངས་པའི་སྐབས་ལ་སྡུག་བསྔལ་མི་འདོད་པ་དཀའ་ངལ་མི་འདོད་པ་གཅིག་པ་རེད་གསུང་གི་རེད། ཡིན་ན་ཡང་ལས་ཀ་བྱེད་པའི་སྐབས་ལ་དཀའ་ངལ་ཞིག་བྱུང་བ་ཡིན་པ་ཡིན་ན་དང་པོ་སོ་སོ་དཀའ་ངལ་ལས་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་མ་གཏོགས། གཞན་དཀའ་ངལ་ལས་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་མི་འདུག་བ་བསམ། དེ་འདྲ་བྱས་པ་ཡིན་པ་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་བཞག་པ་དེ་དངོས་གནས་ང་ལ་གསུངས་འདུག་བ་བསམ། གང་ཞིག་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་བསྲུང་བྱེད་གསུངས་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་ཤག་སྡུག་བསྔལ་མེད་པ་བཟོ་ཡ་གི་བསམ་བློ་ཡང་གཅིག་པ་རེད་ཤག་དཀའ་ངལ་དེ་འཕྲད་ཡོང་དུས་གཞན་དེ་ཕར་སྲུང་སྐྱོབ་མ་བྱེད་པ་བྱས། དང་པོ་སོ་སོ་རང་ཉིད་སྲུང་སྐྱོབ་བྱེད་ཀྱི་འདུག་བསམ། ད་དེ་ཚོ་ཡོང་ཡ་གི་རྒྱུ་རྐྱེན་ཚང་མ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། མི་ཤེས་པའི་མ་རིག་པ། འོ་དེ་འདྲའི་གི་མི་ཤེས་པའི་དབང་གིས་སླེབས་ཤག་མ་གཏོགས་ཤེས་ཀྱི་ཡོད་པ་ཡིན་ན་དེ་འདྲའི་ད་ཡོང་མི་སྲིད་པ་རེད་བསམ། མདོར་ན་སྐྱེ་བ་ཕྱི་མ་ཕན་དེ་ཆོས་མ་གཏོགས་གཞན་དག་སུ་གཅིག་གིས་ཕན་གྱི་མི་འདུག་བསམ། ཆོས་ད་ལྟ་ད་ལྟ་ཉིད་དུ་སྒྲུབ་དགོས་ཡ་དེ། འཆི་བ་ལ་རང་དབང་མེད་པ་ཡིན་ཙང་ད་ལྟ་ད་ལྟ་ཉིད་དུ་སྒྲུབ་དགོས་པ་རེད། ང་ལོ་ཆུང་ཆུང་ཡིན་ཟེར་ནས་ཆོས་མ་བྱེད་ཡ་དང་ལོ་རྒན་གོག་ལོ་ཡིན་བསམ་ནས་ཆོས་བྱེད་དགོས་ཡ་དེ་འདྲ་མིན་པ་རེད། ང་རང་ཚོ་ལ་ཚེ་ལ་སྣོན་པ་རྒྱག་ཡ་ནི་མེད། འཆི་བའི་འཇིགས་པ་སླེབས་ཡོང་དུས་འགྲོ་རྒྱུ་རེད། ས་ཆ་གཞན་དག་ལ་བྲོས་ནས་ནི་མི་ཕན། འཆི་བདག་གི་འཇིགས་པ་གཅིག་པ་སླེབས་ཡོང་གི་རེད། རྒྱལ་ས་ནང་ལ་གྲོངས་འགྲོ་བྱས་ཏེ་ཤིང་ནགས་ལ་འགྲོ་ནས་ནི་མ་ཤི་བ་ཆགས་ཀྱི་མ་རེད། ཤིང་ནགས་ལ་གྲོངས་འགྲོ་བྱས་ཏེ་རྒྱལ་ས་ནང་ལ་འགྲོ་ནས་མ་ཤི་བ་ནི་ཆགས་ཀྱི་མ་རེད། སྐྱེ་བ་སྔ་མ་ལོ་80་བསྡད་ཡས་ཀྱི་ལས་བསགས་ཡོད་པ་ཡིན་ན། ལོ་80་ནི་ཤི་རྒྱུ་རེད་མ་གཏོགས། ངའི་ཕྲུ་གུ་ལྷག་དུས་སྐྱེ་དམན་ལྷག་དུས། རྒྱུ་ནོར་དཔལ་འབྱོར་བགོ་བཤའ་རྒྱག་རྒྱུ་ལྷག་དུས། རྒན་ཡོལ་ཐོན་སྐྱེད་ཀྱི་ད་དངུལ་ཁོ་ར་རག་མ་སོང་བསམ་པའི་བསམ་བློ་བཏང་ས་ཁྱོན་ནས་ཡོད་མ་རེད་བསམ། ཡིན་ན་ཡང་ང་རང་ཚོའི་བསམ་བློ་ལ། ཚེ་རིང་པོ་བསྡད་དོན་དག་ལ་ཚེ་དབང་དང་དབང་དང་མང་པོ་ཞུ་དགོས་རེད་དེ། ཚེ་དབང་དང་འདི་འདྲའི་ཞིག་གིས་ད་ཚེ་ལ་སྣོན་པ་རྒྱག་ཡ་འདི་ཡོད་མ་རེད། སྐྱེ་བ་སྔ་མ་ཡི་འབྲས་བུ་ལོ་80་བསྡད་ཡོད་པ་ཡིན་པ་ཡིན་ན། ད་ཚེ་དབང་ཞུས་ནས་ལོ་80་བར་དུ་བར་ཆད་མ་ཡོང་ལ་ཕྲན་བུ་ཞིག་ཕན་གྱི་རེད་མ་གཏོགས། ཚེ་དབང་ཞུས་ནས་ལོ་80་བསྡད་དེ་90་བསྡད་དེ་90་བསྡད་དེ་100་བསྡད་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཚེ་དབང་འདི་འདྲ་ཞུས་པའི་སྐབས་ལ་ཚེ་རིང་པོ་བསྡད་ཀྱི་རེད། ཚེ་རིང་པོ་བསྡད་ཀྱི་ཆོས་རེད་ཟེར་ནས་བསམ་བློ་བཏང་ནས་ཕྱིན་པ་ཡིན་ན། ང་རང་ཚོ་ཆོས་འདི་སླ་པོ་ཞེ་པོ་ཆགས་པ་རེད། དེ་ཡིན་ན་ནི་གསང་སྔགས་ཀྱི་ཆོས་འདི་དེ་ལས་ཀྱང་ང་རང་ཚོ་སླ་པོ་བཟོས་པ་རེད། ཚེ་དབང་ཞུ་བའི་སྐབས་ལ་ གསང་སྔགས་ཀྱི་ཆོས་རྩ་ཆེན་པོ་བསྒྲུབས་པ་ལ་བརྟེན་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས། ཚེ་འདི་ད་ག་རང་ལ་སེམས་ཅན་ལ་ཕན་པ་སྒྲུབ་པའི་ཆེད་དུ་ཡིན་བསམ་པའི་ཀུན་སློང་ཅིག་དགོས་ཀྱི་ཡོད་ས་རེད། དེ་མིན་ཚེ་རིང་པོ་གནས་ཡིན་བསམ་པ་ཡིན་པ་ཡིན་ན། ད་ཚེ་རིལ་དང་བུམ་ཆུ་དང་ཕྱེ་མ་དེ་འདྲ་ད་རག་སྲིད་པ་རེད། སེམས་ནང་ལ་འགྱུར་བ་རྩ་བ་ཉིད་ནས་འགྲོ་གི་མ་རེད། ཚེ་རིལ་ཟ་གི་ཟ་གི་སྐྱེ་བ་ཕྱི་མ་ནི་འགྲོ་ཡ་མེད། མགོ་ལ་བུམ་པ་བཞག་གི་བཞག་གི་སྐྱེ་བ་ཕྱི་མ་ནི་འགྲོ་ཡ་མེད། ཚེ་རིལ་ཟ་ས་གི་ཁ་དང་། བུམ་པ་བཞག་ས་གི་མགོ་དང་། ཕྱེ་མ་ཞུ་ས་གི་མགོ་དེ་མེ་དགྲ་བཏང་འགྲོ་གི་རེད། སྐྱེ་བ་ཕྱི་མ་འགྲོ་བའི་སྐབས་ལ་སེམས་གཅིག་འགྲོ་གི་རེད་མ་གཏོགས། གཞན་དག་གང་ཡང་འཁྱེར་ས་ཡོད་མ་རེད། ཚེ་རིང་པོ་བསྡད་ཡའི་ཆེད་དུ་ང་ཚོ་ཞབས་རིམ་སྒྲུབ་པས། ཞབས་རིམ་སྒྲུབ་ནས་ཚེ་རིང་པོ་བསྡད་ཡ་ཡོད་མ་རེད། ང་རང་ཚོ་རང་དབང་མེད་པ་ཡིན་ཙང་། ད་བླ་མ་སྐྱེས་ཆེན་དམ་པ་རང་དབང་ཐོབ་མཁན་ཡིན་པ་ཡིན་ན་མི། སེམས་ཅན་གྱི་དོན་དག་ལ་ཚེ་སྣོན་པ་རྒྱག་ཡ་དང་། ཨ་ནི་ཕྱིས་ཀྱི་རྒྱུ་དང་རྐྱེན་དང་སྐྱེ་བ་སྔ་མའི་གི་སྨོན་ལམ་གྱི་དབང་གིས། མི་ཚེ་རིང་པོ་ཚེ་ལ་སྣོན་པ་རྒྱག་ཡ་ཡོད་རེད་མ་གཏོགས། ང་རང་ཚོ་སོ་སོ་ཞབས་བརྟན་བྱས་ནས་ཚེ་རིང་པོ་གནས་ཡ་ཡོད་མ་རེད། ཞབས་བརྟན་བྱས་ནས་ཚེ་ལ་སྣོན་པ་རྒྱག་ཡ་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཞབས་རིམ་སྒྲུབ་པ་ཡིན་པ་ཡིན་ན། ཚེ་དབང་ཞུ་བ་ཡིན་པ་ཡིན་ན་ཡང་། ག་ཚོད་བསམ་བློ་བཏང་མ་ཐུབ་པ་ཡིན་པ་ཡིན་ན། ང་རང་བསོད་ནམས་བསགས་ཡ་ཆེད་དུ་ཡིན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་པ་ལ་བརྟེན་ནས། ཨ་ནི་གཟུགས་ཀྱི་སྐུ་གཉིས་ཐོབ་པའི་ཡིད་ཆེད་དུ་ཡིན་བསམ་པའི་བསམ་བློ་ཅིག་སླེབས་ཐུབ་པ་བྱེད། མདོར་ན་ང་རང་ཚོ་རྩ་ཆེན་པོ་བརྩིས་བསྡད་ཡ་གི་ལུས་པོ་དེ་ཉིན་རེ་ཉིན་རེ་རྒས་འགྲོ། ཉི་མ་གཅིག་ན་ཉི་མ་གཅིག་འཆི་འགྲོ་གི་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཡོང་རྒྱུ་ཐག་ཆོད་པ་རེད། དེ་རིང་མ་ཡོང་ན་སང་ཉིན་ཡོང་སྲིད་པ་རེད། སང་ཉིན་མ་ཡོང་ན་གནངས་ཉིན་ཀ་ཡོང་སྲིད་པ་རེད། མ་ཡོང་པ་ཐབས་ཡོད་མ་རེད། མ་མྱོང་པ་ཐབས་ཡོད་མ་རེད། འདིའི་སྐབས་ལ་ད་སོ་སོ་གི་ཐང་པོ་ཡོད་པའི་སྐབས་ལ་ཆོས་མ་བསྒྲུབས་ན། ཉལ་ས་ནང་ལ་ལྷག་ཡོང་དུས་ཨ་ནི་དུས་ཚོད་ཕྱི་དྲགས་པ་རེད། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཅིང་། གཉེན་གྱིས་གཅེས་པའི་བཤེས་མཆིས་པས། དེ་ཡི་ཚེ་བསོད་ནམས་ཀྱིས་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། གསུངས་པ་ནང་བཞིན། ཉི་མ་གཅིག་ན་ཉལ་ས་ནང་ལྷག་བསྡད་པའི་སྐབས་ལ། ད་གཉེན་ཉེ་ཚན་སོ་སོའི་སྤུན་སྤུན་མཆེད་བུ་བུ་མོ་ནང་མི་གྲོགས་པོ་གྲོགས་མོ་ད་མཐའ་བསྐོར་ནས་སླེབས་བསྡད་པ་ཡིན་པ་ཡིན་ན་ཡང་། གཉེན་གྱིས་ཁྱེད་གསོ་བཅོས་བཏང་ཐུབ་མ་རེད། བཟའ་ཚང་གིས་གསོ་བཅོས་བཏང་ཐུབ་མ་རེད། གཉེན་གྱིས་གཅེས་པའི་བཤེས་མཆིས་པས། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། མཐའ་བསྐོར་ནས་བཏང་གི་མེད་ལབ་པ་ཡིན་པ་ཡིན་ན་ཡང་འཆི་བའི་འཇིགས་པ་སླེབས་ཡོང་དུས་འགྲོ་དགོས་རེད། རང་དབང་མེད་པ་རེད། དེ་ཡི་ཚེ་བསོད་ནམས་ཀྱིས་བསྐྱབས་ན། འདས་པའི་རིང་ལ་སེམས་པ་བཟང་པོ་བྱེད། གཞན་ལ་ཕན་པ་སྒྲུབ། དེ་འདྲ་ཞིག་བྱས་ཡོད་པ་ཡིན་ན་ནི། དངངས་སྐྲག་སྐྱེས་ནས་སྐྱབས་ཡས་དང་། ངན་སོང་གསུམ་པོ་གང་རུང་ནང་ལ་སྐྱེ་ཡས་ལ་སྐྱབས་དགོས་རེད་མ་གཏོགས། དེ་སོ་སོ་གིས་བྱས་ཡོད་མ་རེད་པ་གསུངས་པ་རེད་པ། ད་འདི་ང་ལ་བྱས་ཁྱད་མི་འདུག་གསུངས་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས། སངས་རྒྱས་བཅོམ་ལྡན་འདས་ཐག་གཅོད་ཚར་བ་རེད། ངས་ཁྱེད་རང་ཚོ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དང་། འཁོར་བའི་སྡུག་བསྔལ་ལས་ཐར་ཡས་ཀྱི་ལམ་ཁ་ཚང་མ་སྟོན་བཞག་ཡོད། ད་ལམ་ཁ་འདི་ལ་འགྲོ་དང་མ་འགྲོ་དེ་ཁྱེད་རང་ཚོ་ལག་པ་ལ་རེད་ཟེར་ནས་ཐག་གཅོད་ཚར་བ་རེད་པ། དེ་ཧ་གོ་གི་གོ་གི་ད་དུང་ངས་ཧ་གོ་མ་སོང་མདོག་མདོག་བྱས་པ་ཡིན་པ་ཡིན་ན། ད་བྱེད་ཐབས་གང་ཡང་ཡོད་མ་རེད། དེ་ཡིན་ཙང་ཤེས་མཁན་ཚོ་གིས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། ང་རང་ཡིན་པ་ཡིན་ན་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་བསམ་པའི་འོ་དེ་འདྲ་ཅིག་དགོངས་པ་བཞེས། མདོར་ན་ང་རང་ཚོ་ཚེ་འདི་གི་སྡུག་བསྔལ། འཁོར་བའི་སྡུག་བསྔལ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སྡུག་བསྔལ་ལས་སྐྱོབ་པའི་གི་ད་སྐྱབས། མགོན་དེ་ད་བླ་མ་སངས་རྒྱས་ཆོས་དགེ་འདུན་ཡིན་པ་ཡིན་ཙང་། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་བླ་མ་དཀོན་མཆོག་གསུམ་ལ་སྐྱབས་བཅོལ་གྱི་ཡིན། སྐྱབས་བཅོལ་ས་དང་སྐུ་ངལ་ཞུ་ས་རེ་ལྟོས་འཆའ་ས་ཁྱེད་རང་ལས་ལྷག་པ་མེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཁྱེད་རང་ལ་སྐྱབས་བཅོལ་གྱི་ཡིན་བསམ། སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཡང་སེམས་ཅན་གྱི་དོན་དག་སྒྲུབ་པའི་ཆེད་དུ་ཡིན་པ་ཡིན་ཙང་། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སེམས་སྙིང་ཐག་པ་ནས་ཉིན་མཚན་དུས་དྲུག་ཏུ་སྐྱབས་སུ་འགྲོ་གི་ཡིན་ད་བསམ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་མཆེད་པ། ཨ་ལས་གང་གིས་རྟེན་ཅིང་འབྲེལ་བར་འབྱུང་གསུངས་པའི་སྐབས་ལ། ཨ་ནི་ད་གིན་ཞུས་པ་ནང་བཞིན་ང་རང་ཚོ་རྩ་ཆེན་པོ་བརྩིས་བསྡད་ཀྱི་ལུས་པོ་དང་། ཨ་ནི་ངའི་ལག་པ། ངའི་རྐང་པ། ངའི་མིག་ངའི་རྣ་བ། ངའི་གདོང་པ། ངའི་སྣ་ཁུག་ག་རེ་ལབ་པ་ཡིན་པ་ཡིན་ན་ཡང་དེ་འདྲ་བའི་ལུས་པོ་འདི་ཨ་ནི་སོ་སོ་ལ་རང་དབང་མེད་པ་རེད་བ། ཨ་ནི་མི་གཞན་དག་ལ་གཡར་བཞག་པའི་གཟུགས་པོ་ཅིག་རེད་ཤག། གཟུགས་པོ་འདི་གནས་སྐབས་ཀྱི་སྐྱིད་པོ་ཡོང་ཡས་ཀྱི་ཆེད་དུ་ངས་སྡིག་པའི་ལས་ལ་ངས་འདི་བསགས་ཀྱི་མེད་བསམ། རེད་བ། ལུས་པོ་འདི་ཕ་མ་ལ་བརྟེན་ནས་བྱུང་བ་རེད། ཨ་ནི་སེམས་དེ་ཡང་ང་སེམས་པ་སྐྱིད་པོ་འདུག་སེམས་པ་སྐྱིད་པོ་མི་འདུག་གསུང་ཡས་ཀྱི་སེམས་དེ་ཡང་སྐྱེ་བ་སྔ་མའི་ལས་ད་བཟང་པོ་ལ་བརྟེན་ནས། ད་སེམས་པ་སྐྱིད་པོ་བྱུང་བ་དེ་ལས་བཟང་པོ་ལ་བརྟེན་ནས་བྱུང་བ་རེད། ཨ་ནི་སེམས་པ་སྐྱིད་པོ་མི་འདུག་གསུང་ཡས་དེ་སེམས་པ་མ་སྐྱིད་པ་དེ་ཡང་ཨ་ནི་ལས་མི་དགེ་བ་ལ་བརྟེན་ནས་བྱུང་བ་ཡིན་ཙང་། མདོར་ན་ལུས་སེམས་གཉིས་ཀ་གཞན་ལ་བརྟེན་ནས་བྱུང་བཞག་མ་གཏོགས། ཨ་ནི་རྒྱུ་དང་རྐྱེན་གཞན་ལ་མ་བརྟེན་པ་རང་རང་གིས་གྲུབ་མི་འདུག་བ་བསམ། རང་རང་གིས་གྲུབ་པ་ཡིན་པ་ཡིན་ན་ནི་ང་ཚོ་ནམ་རྒྱུན་གོང་ས་མཆོག་གིས་བཀའ་སློབ་ཡང་ཡང་གནང་ཞུ་ཡས་ཚུགས་ཐུབ་ཏུ་གྲུབ་པ་ཆགས་འགྲོ་གི་རེད། ད་ཚུགས་ཐུབ་ཏུ་གྲུབ་ན་ཨ་ནི་ཁོ་ལ་སྐྱིད་མ་སྐྱིད་སྐད་ཆ་བཤད་ཡས་ཁྱོན་ནས་ཡོད་མ་རེད། རེད་བ། ཡར་རྒྱས་འགྲོ་དང་མ་འགྲོ་སྐད་ཆ་བཤད་ཡས་ཁྱོན་ནས་ཡོད་མ་རེད། བཟོ་བཅོས་ཁོ་རང་བཏང་ཡོད་མ་རེད་བ། དེ་ཡིན་ཙང་ང་ཚོ་ཚུགས་ཐུབ་ཏུ་གྲུབ་པ་ཡིན་པ་ཡིན་ན་ཨ་ནི་རང་དབང་གིས་གྲུབ་པ་ཆགས་པ་རེད། རང་དབང་གིས་གྲུབ་ན་གཞན་ལ་བརྟེན་དགོས་ཡོད་མ་རེད། རེད་བ། དེ་ཡིན་ཙང་རྒྱུ་དང་རྐྱེན་ལ་བརྟེན་ལབ་ཡས་དེ་ནི་ང་ཚོ་སྐད་ཆ་འགལ་འདུ་རེད། རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པ་ནང་ལ་གསུངས་པ་ནང་བཞིན་ངོ་བོས་གྲུབ་ན་དེས་གྲུབ་པ་གསུང་ཡས་དེ་ཚུགས་ཐུབ་ཏུ་གྲུབ་ན་རང་དབང་གིས་གྲུབ་པ་ཆགས་འགྲོ། རང་དབང་གིས་གྲུབ་ན་བདེན་པར་གྲུབ་པ་ཆགས་འགྲོ་གི་རེད། བདེན་པར་གྲུབ་ན་གཞན་ལ་མ་བརྟེན་པ་རེད། ཨ་ནི་ང་ཚོ་རྒྱུ་དང་རྐྱེན་ལ་བརྟེན་ལབ་ཡས་སྐད་ཆ་དེ་ནི་འགལ་འདུ་ཆགས་འགྲོ་གི་རེད་གསུངས་རེད་བ། དེ་ཡིན་ཙང་ང་རང་ཚོ་ལུས་སེམས་གཉིས་རྩ་ཆེན་པོ་བརྩིས་ཏེ་ལུས་སེམས་གཉིས་པོ་དེ་རང་དབང་གིས་མེད་པ་ཆགས་ཡས་ཡོད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་མེད་པ་ཆགས་པ་རེད་བ། ང་ཚོ་གཟུགས་པོ་ཅིག་གྲོད་ཁོག་ཅིག་ན་བ་ཡིན་པ་ཡིན་ན་ཡང་ཁ་ལག་ཟ་སྟངས་མ་འགྲིག་པ་དང་གནམ་གཤིས་ད་ཚ་གྲང་གི་དབང་གིས་ཡང་སྙུང་གཞི་བཞེས་དང་། ཨ་ནི་གཉིད་མ་ཁུག་པ་དེ་ཡང་ཨ་ནི་ཡང་དགོང་དག་ཡང་ཅིག་ཚིག་ཇ་དེ་འདྲའི་ཤུགས་ཆེན་པོ་བྱེད་པ་དང་ཡང་སེམས་པ་མ་སྐྱིད་པ་དང་འོ་དེ་འདྲའི་གི་དབང་གིས་ད་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ད་ ཚང་མ་རྟེན་འབྲེལ་རྐྱང་རྐྱང་རེད་ཤག་མ་གཏོགས་རྟེན་འབྲེལ་མ་ཡིན་པའི་ཆོས་རྩ་བ་ཉིད་ནས་མི་འདུག་བསམ། ང་རང་སྐྱེས་པ་དེ་ཡང་ལས་དང་སྨོན་ལམ་མང་པོ་ཞིག་འཛོམས་པ་ལ་བརྟེན་ནས་སྐྱེས་པ་རེད། འགག་པ་དེ་ཡང་ལས་དང་སྨོན་ལམ་དང་རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་འགག་དགོས་ཀྱི་ཡོད་པ་ཡིན་ཙང་ཆོས་ཐམས་ཅད་རང་དབང་གིས་གྲུབ་མི་འདུག་ཆོས་ཐམས་ཅད་རྟེན་འབྲེལ་རེད་ཤག་ཆོས་ཐམས་ཅད་སེམས་ཀྱིས་བཏགས་ཙམ་རེད་ཤག་འོ་དེ་འདྲ་ཞིག་དགོངས་པ་བཞེས་གནང་དང་། འོ་ཡ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་ཉིད་ཞི་ཞེས་སྟོན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་འདྲེན་སྟོན་གང་ཡིན། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་མཐུ་རྣམས། རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི། ཡུམ་དེ་ལ་ཕྱག་འཚལ་ལོ། ད་ང་ཚོ་གཙོ་བོ་འདི་ཅིག་སྡུག་བསྔལ་མང་པོ་ཡོང་བསྡད་འདི་སྐྱེ་བ་སྔ་མ་ད་སྡིག་པའི་ལས་ཀྱི་དབང་གིས་བྱས་པ་རེད། རེད་བ། དེ་ནི་ཚེ་འདི་ལ་ང་ཚོ་སྡིག་པའི་ལས་འདི་ཨ་ནི་བཤགས་སྡོམ་མ་བྱས་པ་ཡིན་པ་ཡིན་ན་དེ་གི་འབྲས་བུ་འདི་སྐྱེ་བ་ཕྱི་མ་མྱོང་དགོས་ཀྱི་རེད། རེད་བ། དེ་ཡིན་ཙང་སྡིག་པ་སྔ་མ་གང་བྱས་པའི་སྡིག་པ་དེ་ལ་ཨ་ནི་འགྱོད་པ་དང་། རེད་བ། སླད་ཕྱིན་ཆད་སྡིག་པའི་ལས་ལ་ངས་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པའི་ད་ང་ཚོ་སྡིག་པ་བཤགས་པའི་ཡན་ལག་དགོངས་པ་བཞེས། དེ་འདྲ་བ་ཡོང་བ་ལ་ཨ་ནི་ང་ཚོ་རྟེན་གྱི་སྟོབས། སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་དགོངས་པ་བཞེས་དགོས་པ་རེད། དེའི་ནང་ནས་གཙོ་བོ་རྟེན་གྱི་སྟོབས་དེ་བླ་མ་དཀོན་མཆོག་གསུམ་ཡག་པོ་ཞིག་གསོལ་བ་བཏབ། དེའི་ནང་ནས་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ཡག་པོ་ཞིག་གསལ་བཏབ་ན། དེ་དག་ལ་ད་གསོལ་བ་བཏབ་པ་དང་མཎྜལ་ཕུལ་བ་ལ་བརྟེན་ནས་རང་གིས་ད་བསོད་ནམས་བསགས། དེའི་ནང་ནས་སྤྱི་མཐུན་གྱི་བསོད་ནམས་ཅིག་བསགས། རེད་བ། དེའི་དོན་དུ་ང་རང་ཚོ་སྡིག་པའི་ལས་གང་བྱས་པ་དེ་ཉིད་ངས་ནོར་འཁྲུལ་བྱུང་ཤག་ཟེར་ནས་འགྱོད་པ་དང་། སླད་ཕྱིན་ཆད་སྡིག་པའི་ལས་ལ་ངས་འདི་རྩ་བ་ཉིད་ནས་བྱེད་ཀྱི་མེད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཚེ་འདི་ལ་ཡིན་པ་ཡིན་ནའི་སྐྱེ་བ་སྔ་མའི་ལས་དང་སྨོན་ལམ་དབང་གིས་ཁྱེད་རང་འཕྲད་པ་རེད། ཁྱེད་ཀྱི་བཀའ་བཞིན་སྒྲུབ། བརྒྱ་ཆ་100་ནས་100%་སྒྲུབ་མ་ཐུབ་པ་ཡིན་ན་ཡང་ག་ལ་གང་འཚམ་སྒྲུབ་ཡོད་རེད། བཀའ་སྒྲུབ་མ་ཐུབ་པ་ཡིན་ན་ཡང་བཀའ་ལ་རྒྱབ་འགལ་ནི་བྱེད་རྒྱུ་མ་བྱུང་། སྐྱེ་བ་ཕྱི་མ་ཡིན་ན་ཡང་ཨ་ནི་ཚེ་རབས་ནས་ཚེ་རབས་ཁྱེད་རང་གིས་རྗེས་སུ་བཟུང་ནས་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ། སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་ཀུན་སློང་དེ་ཁྱེར་ནས་ང་ཚོ་མཎྜལ་ཞིག་ཕུལ་ཡ་ཡིན་ད། ས་གཞི་བོད་ཀྱི་ལྗོངས་གཞི་མེ་འདྲ་མ་འདྲ་བ། ཉེ་འདི་འགྱེལ་བ་འདི་ལ་འགྱེལ་ཞིང་དུ་ཉེ་འདི་འབུལ་བ་ཡིན། འགྲོ་བའི་མགོན་རྣམས་ལ་ཞིང་ལ་བྱོན་པར་ ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ད་ཡན་ལག་བདུན་གྱི་ནང་ནས་སྡིག་པ་བཤགས་པའི་ཡན་ལག་ད་གིན་ཞུས་པ་ནང་བཞིན་འདི་དགོངས་པ་བཞེས། ཨ་ནི་སྟོན་པའི་གསུང་ངག་བགྲང་གིན་བགྲང་གིན་རེད་བ། ཨ་ནི་སྔ་མ་བྱས་པའི་སྡིག་པ་ད་དྲན་ཐུབ་པ་ཡིན་ན་རབ་རེད། དྲན་མ་ཐུབ་པ་ཡིན་པ་ཡིན་ན་ད་སྡིག་པ་ད་དཔག་ཏུ་མེད་པ་བྱས་པ་རེད། ངས་ད་རང་གིས་རང་ད་བྱས་མ་སོང་བསམ་ནས་ད་སྤོབས་པ་སྐྱེས་བསྡད་རེད་མ་གཏོགས་སྡིག་པ་དཔག་ཏུ་མེད་པ་བྱས་ཡོད་རེད། སྡིག་པ་མ་བྱས་པ་ཡིན་ན་ཡང་སངས་རྒྱས་ས་རེད་བསམ་རེད་བ། ད་སྡིག་པ་བྱས་ཡོད་རེད་དེ་བྱས་པ་དེ་དྲན་དགོས་པ་མ་རེད་རེད་བ། ཡག་ག་བྱས་ཡོད་མ་རེད་དེ། ཨ་ནི་ཡག་ག་བྱས་སོང་བསམ་ནས་རང་གིས་རང་མགོ་སྐོར་བཏང་ནས་བསྡད་དགོས་རེད་བ། ད་འདི་སྡིག་པའི་ལས་ལ་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་རེད་བ། སྔ་མ་བྱས་པའི་སྡིག་པ་དེ་ལ་འགྱོད་སེམས་དྲག་པོའི་ཐོག་ནས་སེམས་ནང་ལ་འགྱོད་པ་དང་ཨ་ནི་གདུང་བ་ཡོད་པ། ད་འགྲིག་མི་འདུག་བསམ་ནས་རེད་བ། ད་གྲོད་ཁོག་ནང་ལ་དུག་ཤོར་བ་ནང་བཞིན་རེད་བ། ད་ལྟ་ད་ལྟ་ཉིད་དུ་མ་བཏོན་ན་ཨ་ནི་ང་ཤི་གི་རེད་བསམ་པའི་ཞེད་སྣང་ཡོད་པ་ནང་བཞིན། སྡིག་པའི་ལས་དེ་ད་ལྟ་ད་ལྟ་ཉིད་དུ་ངས་ད་ལྟ་རང་ཉིད་བཤགས་སྡོམ་མ་བྱས་ན་དེ་རིང་དགོང་དག་ཤི་ན་ད་སྡིག་པའི་ལས་དེ་ང་རང་ཁྱེར་ནས་འགྲོ་དགོས་རེད། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། ག་རེ་ཟ། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན་གསུངས་རེད་བ། ད་ང་ཚོ་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་སོ་སོ་གི་གྲིབ་ནག་འདི་མཉམ་དུ་ཡོད་པ་རེད་བ། ད་ཉི་མ་ཤར་ཡོད་པ་ཡིན་ན་ཡང་ཤར་མེད་པ་ཡིན་པ་ཡིན་ན་ཡང་སོ་སོ་གི་གྲིབ་ནག་འདི་སོ་སོ་མཉམ་དུ་ཡོད་པ་རེད། དེ་ཡིན་ཙང་ང་རང་ཚོ་གི་སྡིག་པའི་ལས་འདི་ཨ་ནི་ཡག་ག་བྱས་པ་ཡིན་པ་ཡིན་ན་ཡང་མཉམ་དུ་འཁྱེར་ཡོད་རེད། སྡུག་ག་བྱས་པ་ཡིན་ན་མཉམ་དུ་འཁྱེར་ཡོད་རེད། སེམས་ཀྱི་སྟེང་དུ་པར་བརྒྱབ་ཚར་བ་ཡིན་ཙང་འདི་པར་འདི་བརྐོ་ས་ཡོད་མ་རེད། རེད་བ། དེ་ཡིན་ཙང་སྡིག་པའི་ལས་འདི་ད་ལྟ་ད་ལྟ་ངས་བཤགས་སྡོམ་བྱེད་ཀྱི་ཡིན་ད་བསམ་པའི་ཐོག་ནས་སྟོན་པའི་གསུང་ངག་ཅིག་བགྲངས་ནས་སོ་སོ་གི་མདུན་ལ་ཨ་ནི་བླ་མ་དང་སྟོན་པ་ཨ་ནི་ཁྲ་ལམ་མེ་བཞུགས་ཡོད་དགོངས་པ་བཞེས། བླ་མ་དང་སྟོན་པ་གཉིས་པོ་དེ་ཨ་ནི་ཐུགས་དགྱེས་པ་དཔེ་དགའ་བོ་ཞེ་པོ་བྱུང་བསྡད་པའི་ད་ཞེ་ས་མ་ཞུས་ན་རྣམ་འགྱུར་ཡོད་པ། བླ་མ་ཐུགས་དགྱེས་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་ཡིན། བླ་མ་ཐུགས་དགྱེས་པོ་ཞེ་པོ་བྱུང་སོང་བསམ། ངས་བྱས་པ་འདི་འགྲིག་ཤག་བསམ་པའི་དགའ་བ་སྒོམ། བླ་མ་ཐུགས་དགྱེས་པ་བྱུང་བ་འདི་བླ་མ་སྐུ་ཚེ་ཞབས་པད་བརྟན་པའི་ད་ཞབས་བརྟན་ངོ་མ་ནི་ཡིན་བསམ་ན། རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་ཆོས་ཟང་ཟིང་གི་འབུལ་བ་བདག་ལ་མེད། ཨ་ནི། ག་རེ་ཟ། བླ་མའི་བཀའ་དེ་སྒྲུབ་པས་འཇལ་གསུངས་པ་ནང་བཞིན་རོ། བླ་མ་ཐུགས་དགྱེས་པ་བྱུང་ཡན་དུ་ཟང་ཟིང་ཡོད་པ་ཡིན་ན་ནི། ཨ་ནི་ཟང་ཟིང་གི་ཐོག་ནས་འཇལ་ཡོད་རེད། ད་ཟང་ཟིང་མེད་པ་ཡིན་པ་ཡིན་ན་བླ་མའི་བཀའ་སྒྲུབ་པ་དེ་གལ་ཆེ་ཤོས། བཀའ་བཞིན་སྒྲུབ་པས་མཆོད་པས་མཉེས་པར་བྱེད་གསུངས་པ་ནང་བཞིན་བླ་མ་ཐུགས་དགྱེས་པ་ཅིག་བཟོ་གི་ཡིན་ད་བསམ། ཨོ་ཡ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་བླ་མ་སངས་རྒྱས་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། རྗེ་བཙུན་དེ་ཡི་ས་ལ་འགོད་པར་ཤོག། ད་ང་ཚོ་རྗེ་བཙུན་སྒྲོལ་མ་ལ་གསོལ་བ་ཅིག་བཏབ་ཀྱིན། ཆོས་སྒྲུབ་པའི་ལ་ད་ང་ཚོ་སྡིག་པ་བྱས་ལ་བར་ཆད་གང་ཡང་སླེབས་ཀྱི་མི་འདུག་བ། ཨ་ནི་དགེ་བ་བྱས་ལ་བར་ཆད་མང་པོ་ཞེ་པོ་ཡོད་རེད། ལྷག་པར་དུ་ཆོས་སྒྲུབ་མཁན་ལ་བར་ཆད་མང་པོ་ཞེ་པོ་ཡོད་པ་ཡིན་ཙང་། བར་ཆད་ལ་ཕྱིའི་བར་ཆད་དང་ནང་གི་བར་ཆད་མང་པོ་ཞེ་པོ་ཡོད་རེད། གཙོ་བོ་ཕྱིའི་བར་ཆད་ཡོང་ཡས་དེ་ནང་གི་བར་ཆད་ཀྱི་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པས་དེ་ནང་གི་ད་འཇིགས་པ་བརྒྱད་ཞུ་ནའི་རེད། ནང་གི་བར་ཆད་ འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་རེད་བ། ལ་ད་ཐེ་ཚོམ་གྱི་འཇིགས་པ་ལ་སོགས་པའི་ད་འཇིགས་པ་བརྒྱད་ལས་གྲོལ་བའི་གི་ཆེད་དུ་ཨ་ནི་རྒྱལ་ཀུན་འཕྲིན་ལས་ཀྱི་རང་གཟུགས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡོད་བསམ། ནམ་རྒྱུན་ནས་ང་རང་ཚོ་ཟླ་བ་རེ་རེ་ལ་སྒྲོལ་ཆོག་ཕུལ་གྱི་ཡོད་པ་ཡིན་ཙང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་དགོས་པ་རེད། ད་ང་རང་ཚོ་སེམས་ཀྱི་ཐོག་ནས་རྗེ་བཙུན་སྒྲོལ་མ་འདི་ང་རང་ཚོ་ཡི་དམ་གྱི་ལྷ་རེད་བ། ཚེ་འདི་ཡིན་པ་ཡིན་ན་ཡང་ཨ་ནི་འཇིགས་པ་ལས་སྐྱོབ་པའི། ཚེ་ཕྱི་མ་ཡིན་ན་ཡང་འཇིགས་པ་ལས་སྐྱོབ་པའི་རེད་བ། མདོར་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཁོང་གི་ཐུགས་བསྐྱེད་དམ་བཅའ་བསྐྱེད་པ་ནང་བཞིན་དུས་སྙིགས་མ་ལྔ་ཡི་སེམས་ཅན་གྱི་ད་ཆོས་སྒྲུབ་པའི་ལ་འགལ་རྐྱེན་ཞི་བ་དང་མཐུན་རྐྱེན་ཚང་བ་རེད་བ། ཨ་ནི་ཅིག་ཆོས་སྒྲུབ་པའི་ལ་ད་འགལ་རྐྱེན་ཡོད་པ་ཡིན་པ་ཡིན་ན་ཨ་ནི་འགལ་རྐྱེན་དེ་ཉིད་ཞི་བའི་གི་ད་ཨ་ནི་དེ་འདྲའི་ཅིག་ད་ཐུགས་སྨོན་སྐྱབས་འཇུག་དང་ཨ་ནི་གསོལ་འདེབས་ཞུ་གི་ཡོད་བསམ། ལྷག་པར་དུ་འཛམ་བུ་གླིང་འདི་ལ་ད་ནད་མུག་འཁྲུག་རྩོད་མང་པོ་ཞེ་པོ་ཡོང་གི་ཡོད་རེད། ཨ་ནི་ཁྱོད་ཀྱི་རྒྱལ་ཁབ་དང་ངའི་རྒྱལ་ཁབ་ལབ་ཡ་དང་། ཁྱོད་ཀྱི་ཕྱོགས་གཏོགས་དང་ང་ཡི་ཕྱོགས་གཏོགས་ལབ་ཡ་དང་། ཁྱོད་ཀྱི་བཟོ་གྲྭ་དང་ངའི་བཟོ་གྲྭ་ལབ་ཡ་དང་རེད་བ། ཁྱོད་ལུང་པ་དང་ང་ཡི་ལུང་པ་ལབ་ཡ་དང་ཁ་རྩོད་མང་པོ་ཞེ་པོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་བའི་ད་མི་ཤེས་པའི་དབང་གིས་དེ་འདྲས་ཅིག་ཡོང་བ་དེ་ཉིད་རྗེ་བཙུན་སྒྲོལ་མའི་གི་ད་བྱིན་རླབས་ལ་བརྟེན་ནས་དེ་འདྲའི་མགྱོགས་ནས་མྱུར་དུ་ཞི་རེད་བ། ང་རང་ཚོ་ཚང་མ་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་བདེ་བའི་གི་དེ་འདྲས་ཅིག་ད་བྱིན་རླབས་གནང་རོགས་གནང་ཟེར་ནས་དགོངས་པ་ཅིག་བཞེས་ན། ཨོ་ཡ། ཨོ། བོ་ད་ལ་ཡི་གནས་མཆོག་ནི། དམ་པའི་ལྗང་གུ་ལས་འཁྲུངས་ཤིང་། འོད་དཔག་མེད་ཀྱིས་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས་མ། སྒྲོལ་མ་འཁོར་བཅས་གཤེགས་སུ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཞིང་དུ་བསྟན་མ། ཕྱག་འཚལ་དུས་རྟག་རང་དབང་ཡིད་ཀྱི། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་དྲི་བཅས་ཕྱག་དང་ཕཊ། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། ཨི་ཁུང་ཨི་རྐྱང་ཞབས་ཀྱིས་མནན། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་སྡིག་པ་ཅན། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞགས་པ་རབ་བཞད་ཏུཏྟཱ་ར། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་འགྱིང་བའི་ཚོགས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུའི་དབུས། འགྱིང་བ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ། འབར་བའི་ཕྲེང་བའི་དབུས་ན་གནས་མ། ཨི་རྐྱང་ཨི་ཁུང་ཀུན་ནས་བསྐོར། དགྲ་ཡི་དཔུང་རྣམས་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཆགས། མཐིལ་གྱིས་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་འགྱིང་མ་ཞི། མྱ་ངན་འདས་རྗེས་སྤྱོད་ཡུལ་ཉིད་མ། སོར་བ་དབང་དང་ཡང་དག་ལྡན། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་ར་དགའ། དགྲ་ཡི་ལུས་ནི་ ཝ་ཀྱན་དྷྲ་སོ་མ་དེ་ཛྙཱ་ན་ཤཱསྟྲ་ནནྡ་ར་ས་མུ་དྲ། ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྐྱེ་བ་ཀུན་ཏུ་ཡང་དག་ལ། དང་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་སྦྱོར་བའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་འཛིན། མཆོག་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་གྱུར་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆས་པ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་གྲོལ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་སྤྲོ་མཛད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱ་འདི། མི་འབྲལ་རུས་པའི་ཐོད་དུ་ཉེར་བཀོད། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་སྲས་ཀྱི། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་ཚེ་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི་མཆོག། མཚམས་བཟུང་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོ་དབྱེར་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན། དྲིན་ལན་མགོན་པོའི་ནོར་བུ་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་ལྟར་ཚུལ་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་ཉེ་སར་གཅིག་ཏུ་རྟག་འཁྲུངས་ཤིང་། ཐུབ་བསྟན་ཆོས་འཛིན་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་འདིས། བདག་སོགས་སྙིང་གི་ཟུག་རྔུ་རྟག་མི་བྱེད། དཀའ་ཆེན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་སྤྱོད་རྒྱ་མཚོ་རྟག་བརྩོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་དོན་ཀུན་བདེ་དང་མྱུར་འགྲུབ་ཤོག། ད་ང་ཚོ་མཇུག་བསྔོ་བ་དང་པ། ད་བསྔོ་བ་བྱ་ཡས་དེ་གལ་ཆེན་པོ་རེད། ང་ཚོ་ཆུ་ཚོད་1་ད་ཟིན་མ་ཟིན་རིང་ལ་ནི་ཅིག་ང་རང་ཚོ་སེམས་དེ་ཉིད་ཨ་ནི་ཅིག་བཟང་པོའི་ཕྱོགས་ལ་བཏང་ཐུབ་པའི། དགེ་བའི་ཕྱོགས་ལ་བཏང་ཐུབ་པའི། མདོར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་ལམ་ཁ་དེ་ལ་ཕྲན་བུ་ཅིག་ཕར་བཏང་ཐུབ་པའི་བྱུང་བ་ལ་བརྟེན་ནས་ང་རང་ཚོ་དགེ་བ་དཔག་ཏུ་མེད་པ་བསགས་ཡ་དེ། དགེ་བ་དེ་ད་ག་མ་ག་ཡི་དགེ་བ་མ་རེད། རེད་བ། ང་རང་ཚོ་ད་ བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ད་དགེ་རྩ་ད་ཕྲན་བུ་ཅིག་བསམ་བློ་བཏང་ཡོད་པ་ཡིན་ན་ཏན་ཏན་འདི་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ཡང་ང་རང་ཚོ་སྟོང་པ་ཉིད་ལབ་མཁན་དེ་ཁོ་ཚིག་ཙམ་གྱིས་ཨ་ནི་རྟོག་པས་བཏགས་ཙམ་རེད་བ། ཨ་ནི་བརྟེན་ནས་བཏགས་ཙམ་གསུང་ཡ་འདི་ང་རང་ཚོ་ག་དུས་ཡིན་ན་གསུང་བསྡད་ཀྱི་ཡོད་པ་ཡིན་ཙང་དེ་གི་ད་བཅོས་མ་མ་ཡིན་པ་གི་ད་ཟིན་མེད་པ་ཡིན་པ་ཡིན་ན་ད་ག་ལ་གང་འཚམ་ཅིག་ནུས་པ་ཅིག་ཐོན་ཡོད་རེད། རེད་བ། ཨ་ནི་ཐབས་ཤེས་ཟུང་འབྲེལ་གྱིས་ཟིན་པའི་དགེ་རྩ་འདི་ཨ་ནི་ང་ཚོ་ད་དགེ་བ། ཐེག་པ་ཆེན་པོའི་དགེ་བ་ཞུ་མི་དགོས་པ་རེད། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱིས་ཟིན་པའི་དགེ་རྩ་ལ་བརྟེན་ནས་ཨ་ནི་གཟུགས་ཀྱི་སྐུ་གཉིས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི་གསུངས་རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལས་བྱུང་བའི་ཨ་ནི་བསོད་ནམས་ཡེ་ཤེས་ལས་བྱུང་བའི་དམ་པ་སྐུ་གཉིས་རེད་བ། གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་གི་དང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཟེར་ནས་ད་དགའ་བ་ཅིག་སྒོམ། དེ་འདྲ་ཞིག་དགོངས་པ་བཞེས། ཡང་བསྐྱར་དྲན་སྐུལ་ཞུ་ཡ་ལ། དེ་རིང་གི་ཉིན་མོ་འདི་ཉིད་མི་གཞན་དག་ལ་མ་སྐྱིད་པ་བཟོ་ཡ་ལས་ཀ་འདི་རྩ་བ་ཉིད་ནས་བྱེད་ཀྱི་མེད། མི་ལ་རྣམ་འགྱུར་སྡུག་ཅག་སྟོན་གྱི་མེད། སེམས་པ་བཟང་པོ་ཡོད་ཟེར་ནས་རྣམ་འགྱུར་སྡུག་ཅག་ལ་བསྟན་ཁ་སྡུག་ཅག་བཤད་ངས་བྱེད་ཀྱི་མེད་ད་བསམ། དེ་རིང་གི་ཉིན་མོ་འདི་རང་གིས་རང་ལ་སྤོབས་པ་སྐྱེ་བཅུག་ཡ། རང་གིས་རང་ད་མི་ལུས་ཐོབ་པ་འདི་གོ་ཆོད་སོང་བསམ་པའི་དགའ་བ་སྐྱེ་བཅུག་ཡ། འོ་དེ་འདྲའི་ཅིག་གི་ལམ་ཁ་ལ་འགྲོ་ཐུབ་པ་བྱེད་ཀྱི་ཡིན་བསམ་བློ་བཏང་། ཨོ་ཡ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར་ཅིག། རྟོགས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི་མཐུས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུས་པའི་བླ་མ་སློབ་དཔོན། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཟས་འབྲེལ་བ་ཡོད་པའི་མི་རྣམས། གཞན་རྒྱུད་སྲོག་གཅོད་འོ་ཞོ་འཐུང་བ་རྣམས། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་དོན་ཀུན་དེ་དག་མྱུར་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨོ་ཡ། ཐུགས་རྗེ་གནང་ལྷན་རྒྱས་ཚང་མ། དེ་རིང་ཉིན་མོ་འདི་སྤྲོ་པོ་ཡོང་རྒྱུའི་སྨོན་ལམ་ཞུ་གི་ཡིན། སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་དགེ་བཤེས་ལགས།